ཁ་སང་བོད་ལུགས་ལྟར་ཆུ་འབྲུག་ལོ་གསར་པའི་ཚེས་14་དང་ཕྱི་ཟླ་3་པའི་ཕྱི་ཚེས་7། གཟའ་སྐར་འཕྲོད་སྦྱོར་མཆོག་ཏུ་དགེ་བའི་དུས་ཚིགས་དང་བསྟུན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མདོ་ཁམས་འབའ་ཐང་གཞིས་བྱེས་སེར་སྐྱ་ཐུན་མོང་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཞུ་བའི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་སོང་། བརྟན་བཞུགས་ཀྱི་མཛད་སྒོའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྣམ་གྲྭ་མཁན་ཟུར་བློ་བཟང་བསྟན་འཛིན་མཆོག་དང་། སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་གཞན་ཡང་འབའ་ལ་ཁ་རིན་པོ་ཆེ་གཙོས་པའི་བླ་སྤྲུལ་དགེ་འདུན་གྱི་སྡེ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། དེ་བཞིན་མི་མང་སྟོང་ཚོ་བརྒལ་བ་འདུ་འཛོམས་ཐོག་སྐུ་གསུང་ཐུགས་རྟེན་གྱི་མཎྜལ་འདེགས་འབུལ་ཞུས་ནས། རྡོ་རྗེ་སློབ་དཔོན་དུ་རྣམ་གྲྭ་མཁན་ཟུར་བློ་བཟང་བསྟན་འཛིན་མཆོག་གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་མཎྜལ་ལྗགས་བཤད་ཞུས་གནང་སོང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། འབའ་ཐང་གི་ཡུལ་ལུང་དེའི་ནང་ནང་ཆོས་བླ་མ་སྐྱེས་བུ་དམ་པ་དང་མཁས་པ་ཙམ་མ་ཟད། བོད་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་རྒྱལ་ཞེན་ལྡན་པའི་ཆབ་སྲིད་ཀྱི་མི་སྣ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་དང་ཡང་གླིང་རྡོ་རྗེ་ལགས། དེ་བཞིན་བཀྲ་ཤིས་ཚེ་རིང་ལ་སོགས་པའི་མི་སྣ་མང་པོ་བྱུང་ཡོད་སྐོར་འགྲེལ་བརྗོད་དང་འབྲེལ། ཁོང་རྣམས་ཀྱི་རྒྱལ་ཞེན་སྙིང་སྟོབས་ལ་བསྔགས་བརྗོད་ཀྱང་ཞུས་གནང་སོང་། ད་དེ་ནས་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ང་རྒྱ་ནག་ལ་ད་ཕྱིན་པའི་སྐབས་ལ་54རེད། དེ་དུས་ནས་བཟུང་ཅིག་ཕུན་ཚོགས་ཀྱི་ངོ་ཤེས་ཡང་དེ་སྔ་ནས་ངོ་ཤེས་པ་རེད། ལྷ་ས་ང་ཅིག་གུང་ཁྲན་གྱི་དོགས་པ་ཡོད་པ་ཁོ་ཅིག་པིག་པིག་རེད། 48ར་དེ་རེད། 48ཡིན་ན་ཞིབ་ང་དེ་པིག་པའི་ཁོ་ཚོ་ཕུན་ཚོགས་དེ་ནང་ཡོད་རེད། ཕུན་ཚོགས་དེ་ང་ཚོ་པིག་པའི་གྲས་རེད། ཞུ་གོ། ད་ཕུན་ཚོགས་ཀྱི་བཅིངས་འགྲོལ་དམག་མི་ཀྲང་གོ་ཧྭ་མཉམ་པོ་ཡར་སླེབས་སོང་། གཟབ་གཟབ་བྱེད་ཡག་ནོར་གླིང་ག་ཇོ་ཇག་སོགས་ཞུས་བྱས་ཅི་ཞུ་ཟེར་ནས་ཕུན་ཚོགས་ཀྱི་བོད་ཆས་ཤིག་འོག་པག་གི་ཞྭ་མོ་ཞིག་གོན། རྒྱུན་པོ་མཉམ་དུ་ཡོང་གི་ཡོད་རེད། ངས་འདི་ནས་སླེབས་པ་ད་ཞྭ་མོ་ཕུད་བྱས་ཆག་སོང་ཟེར་སོང་། འདི་ད་ནི་གཙང་མ་རེད། དེ་དུས་ཆོས་ཀྱི་ཞྭ་མཐོང་ན་ཡག་མ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་སྐབས་ཅིག་ང་གཉིས་པེ་ཅིང་ལ་ཡོད་པའི་སྐབས་དུ་ཉིན་གཅིག་སྐད་ཆ་བཤད་བྱས། དེ་ནས་ཞིག་ད་ལོ་རྒྱུས་དང་ཅིག་ད་ལྟའི་གནས་ཚུལ་མང་ཙམ་བཤད་བྱས། དེ་ཚོ་ད་སྔན་མ་སྔན་མ་ནི་ཕུན་ཚོགས་དབང་རྒྱལ་ནོར་གླིང་ག་ཐེངས་ཤིག་མཇལ་ཁ་ཕྱིན་པ་ཡིན། དེ་དུས་ང་བཞུགས་ཁྲི་སྒང་ཆུང་ཆུང་ཞིག་འདུག་ད་ད་ཆ་འདི་འདྲ་ཞིག་གནང་ཞུ་ཡ་རེད། ད་དེ་དུས་ང་ལོ་24ཞིག་ཡིན་ན་24ཞིག་ཡིན་ན་གཅིག་ངུས་སོང་ཕུན་ཚོགས་དབང་རྒྱལ། སྤུ་གུ་ངུས་པ་ཞིག་ངུས་བྱས། ཆོས་ལ་དད་པ་བྱས་ནས་དམིགས་བསལ་བཞག་ཡོད་མ་རེད། མི་རིགས་ཞེན་པ་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་རེད། ངུས་བྱས་ཧ་ལམ་སྐར་མ་གཅིག་ཙམ་ངུས་བསྡད་པ་འདྲ། གང་ལྟར་བོད་མི་རིགས་སོ་སོ་དང་ཞེན་ཁོག་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་ཞེན་ཡོད་སྐོར་འདི་ཆགས་ཀྱི་ཡོད་རེད། མི་རྣམ་དཔྱོད་ཆེན་པོ་ཞིག་བསམ་བློ་ཞེ་དྲག་ཆེན་པོ་རེད་ཤག་བྱས་ཙང་ང་གཉིས་ད་གཞུག་གུ་བས་དངོས་གནས་རང་རྒྱ་མི་སྐད་ཆ་མ་སོང་ནས་ཐུང་ཀྲི་རང་ཆགས་པའི་བློ་མཐུན་བློ་མཐུན་རང་། ཨ་ནི་ཕུན་ཚོགས་དབང་རྒྱལ་རྩ་ནས་ངས་དེ་མར་ཁེ་སི་ཀྲུའུ་ཡི་ངས་ཞེ་དྲག་ལབ་རེད། ཁོ་རང་ཡིད་ཆེས་གཙང་མ་ཡོད་པ་ལ་ང་ཡང་ད་དེ་ཡིད་ཆེས་མེད་བྱས། ཨ་ནི་པེ་ཅིང་ཡོད་པའི་སྐབས་ལ་ཡང་ང་གུང་ཁྲན་ཏང་འཛུལ་གྱི་ཡིན་ཟེར་ནས་ལབ་རེད། དེ་མོ་པོ་ཕལ་ཆེར་དེ་དུས་ལིའུ་ཀེ་མིང་མི་རེད། ངས་ཡང་དྲག་ཡོད་མ་རེད་ཟེར་དུ་བཞག་རེད། ཅག་ད་ལྟ་ཕུན་ཚོགས་ང་གཉིས་ཞེ་པོ་ཅིག་ཡག་ས་ཡིན། མི་རིགས་ཞེན་ཁོག་ཧ་ལས་པ་རེད། ཨ་ནི་དམར་པོ་རིང་ལུགས་ལྟ་གྲུབ་ཆ་བཞག་ནས་ཞེ་དྲག་ཤེས་ཀྱི་ཡོད་རེད། ང་ནི་འདི་ད་ག་ཟིག་བླ་མ་ནི་དོན་སོགས་མེད་པ་བྱས་སོ་སོ་རང་ཉིད་ཀྱི་ཡིད་ཆེས་བྱས་ལག་ལེན་བཀལ་དེ་འདྲ་ཅིག་གི་ད་དམར་པོ་ལྟ་གྲུབ་ཟེར་བ་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ལོ་རྒྱུས་ཅིག་ད་ཕྱིས་སུ་ཕྱིས་སུ་རེད། ཕྱིས་ཕུན་ཚོགས་ཡིན་པ་ཕྱིས་ལ་སླེབས་ཡོང་ཅིག་རེད། དེ་དུས་ངས་ཁ་པར་ཞིག་བཏང་བྱས་དེ་འདྲའི་ཁ་པར་འགྲོ་བ་ཁ་ཤས་བྱུང་། ཉི་མ་གཅིག་ངས་ཁ་པར་ནང་ནས་ཕུན་ཚོགས་རེད། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་བ་ཡིན། སྒམ་ཡིད་ཆེས་རྩིས་ཀྱི་ཡོད་ལ། ད་སྤྱི་ཚོགས་ནང་དུ་ག་ཆེ་ལོ་ཟེར་ནས་ཧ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 ་ཟེར། ཤ་ཤ་ཅུ་ཅུ་ན་ཟེར་ཡོ། ཞེ་དྲག་ཡག་པོ་ཡིན། ཨེ་ནི་ཕུན་ཚོགས་དབང་རྒྱལ་བོད་ར་ཚོགས་པ་ཟེར་ཕུན་ཚོགས་དབང་རྒྱལ་གྱི་ད་སྤུན་ཀྱག་ཐུབ་དབང་། ཐུབ་དབང་ད་བསྡད་ཡོད་རེད་མ་རེད། ཐུབ་དབང་གྲོངས་ཚར་རེད། ཐུབ་དབང་། ཐུབ་དབང་ཞེ་དྲག་ཡག་པོ་རེད། གུང་ཁྲན་ཏང་ཡོན་རེད་ལ་བསམ་བློ་ཞེ་དྲག་ཡོད་དེ་ཅིག་ནི་ཐུབ་དབང་ཟེར་ནས་རྒྱ་ཡིག་སློབ་ཚན་ནང་བྱས་བྱས་ག་ལོ་ཅིག་བསླབ་ཡོད་ཐུབ་དབང་། དེ་ཆོས་ཏོག་ཙམ་དེ་ཤོབ་དེ་སོབ་ཤོབ་རེད། སྐྱོན་ཏོག་ཙམ་རེད། གཞུག་གུ་དེ་ཏོག་ཙམ་སྨན་བཅོས་བྱས་བྱས་ཡང་གཞུག་གུ་གསོས། ཞེ་དྲག་ཡག་པོ་ཡང་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ད་ཕུན་ཚོགས་དབང་རྒྱལ་ཡིན་ད་སྤུན་གཉིས་ཐུན་མོང་མི་འདྲ་བ་ཡོད་པའི་ཆགས་ཡོད་རེད། ཡང་དེ་དུས་འབའ་གཞན་དག་མང་པོ་ཡོད། གཅིག་གི་མིང་གི་དྲན་གྱི་མི་འདུག་ལ་བཤད་པ་གི་མི་འདུག་དུས་ཕྱིས་སུ་ཁ་སང་འབའ་བ་བཀྲ་ཤིས་ཚེ་རིང་ཟེར་གཅིག་དང་ནི་ཡང་ལེ་ཏོག་གཅིག་དང་གཅིག་ཁོང་ཚོའི་གྲས་ཧ་ལས་པ་རེད། ཧ་ལས་པ་རེད། སོ་སོ་མི་རིགས་ལྟ་བ་ཁྱེད་མ་ན་དྲང་གནས་ཉེ་ཆར་རང་ལ་ཡང་དེབ་ཅིག་ཐོན་འདུག་བ། ཀྲའོ་ཙི་ཡང་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ཡང་མ་སླེབས་གོང་དེ། ད་མ་སླེབས་གོང་སོ་ར་ཡར་ཞུ་ཕེབས་ཚར་རེད་བྱས་ལ། ཨོ་ད་བསམ་འཆར་ར་ཞིག་ཡང་ནི་རྡོ་རྗེ་བྲིས་ཞེས་པའི་བསམ་འཆར་ཞིག་ད་ནི་ཉེ་ཆར་དེབ་ཅིག་ཐོན་འདུག་ཤང་ཀང་ནང་དེབ་ཅིག་ཐོན་འདུག་ཧོང་ཀོང་ཧ་ལས་པ་རེད་ཤག་ཧ་ལས་པ་རེད། དེ་དུས་ཡང་ནི་རྡོ་རྗེས་བསམ་འཆར་བཤད་བཞག་པ་དེ་ནང་བཞིན་ཅིག་རྒྱ་ནག་དབུས་གཞུང་ནས་ལག་ལེན་བཀལ་ཡོད་ན་བོད་ཟིང་ཟིང་ཡང་ནི་ཡོད། ད་ཚོད་ཅིག་བྱས་ན་བོད་གནས་ཚུལ་ཡག་པོ་ཞིག་ཐོན་ཡག་ཕལ་ཆེར་རག་ཡོད་རེད། ཨ་ནི་སྐབས་དེའི་རྒྱུན་པོ་ཅིག་ཁྲའོ་ཆ་ཅིག་སྐད་བཤད་བྱས་སྲིད་ཇུས་འདི་གང་ཕྱིན་པའི་རྐྱེན་གྱིས་ད་ཨ་ནི་ནས་ལོ་གསུམ་མ་འདུས་པའི་གནས་ཚུལ་སྙིང་སྡུག་རང་ཆགས་བསྡད་འདུག་བ། རྒྱ་ནག་ངོ་ཚ་པོ་ཡ་ཞེ་པོ་ཅིག་ད་ཨམ་ཤ་ཡ་ཕ་ཚུར་ཟེར་བའི་བོད་པ་ཆ་བཞག་ན་ད་དཀའ་ངལ་ལོ་ནས་ལོ་བསྟུད་ཡོང་བསྡད་ཅིག་ད་འདི་ཆགས་བསྡད་རེད། དེ་དང་ཕྱོགས་མཚུངས་མགོན་པོ་གང་ཉིད་ནས་ད་དུང་འབའ་པ་བོད་མི་རྒན་རབས་པ་རྣམས་ཀྱི་བྱས་རྗེས་ལ་རྗེས་དྲན་བསྔགས་བརྗོད་གནང་བ་དང་ཆབས་ཅིག་མི་རབས་གསར་པའི་གཞོན་སྐྱེས་རྣམས་ལ་ཡང་ཤེས་ཡོན་དང་ལྷག་བསམ་ཟུང་འབྲེལ་ཐོག་ལ་ཧུར་སྐྱེད་དགོས་སྐོར་གྱི་ལམ་སྟོན་བཀའ་སློབ་དེ་འདྲ་ཞིག་ཀྱང་སྩལ་གནང་སོང་། སེར་སྐྱ་གཞིས་བྱེས་ཐུན་མོང་གི་ཐོག་ནས་ད་དེར་གདན་ཞུ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་རེད། ཁྱེད་རང་ཚོ་མང་ཡག་པོ་རྒྱབ། འབའ་པ་མེས་པོ་ཚོ་སྐབས་དེ་ཡིན་ནའི་བྱས་རྗེས་ཆེན་པོ་བཞག་ཡོད་རེད་ལ། ད་འབྱུང་འགྱུར་ཡིན་ནའི་ཁྱེད་རང་ཚོ་གཞོན་པ་ཚོས་ཅིག་ད་གང་ཅིའི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་པ་ཅིག་གི་སྙིང་སྟོབས་སྐྱེ་དགོས་རེད། ཨ་ནི་ཅིག་སྙིང་སྟོབས་གཅིག་པུ་ད་ཡོད་མ་རེད། ཤེས་བྱ་ཡོན་ཏན་དགོས་རེད། རྣམ་དཔྱོད་དགོས་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཐོག་ལ་ཤུགས་རྒྱག་ཡ། ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་རྩལ་དང་ལྷག་བསམ་གྱི་སྙིང་སྟོབས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་ཞིག་དགོས་ཡ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། དེ་ནས་བརྟན་བཞུགས་ཀྱི་མཛད་སྒོ་ལེགས་གྲུབ་གནང་བའི་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པར་རིས་འགྲེམས་སྟོན་ཞིག་ཏུ་ཆེད་བཅར་གཟིགས་ཞིབ་བཀའ་དྲིན་བསྐྱངས་སོང་བ་དང་སྦྲགས། ཕེབས་ལམ་དུ་བསང་ཁའི་དྲི་ཞིམ་དང་འབའ་ཡུལ་གྱི་གཞོན་སྐྱེས་ཕོ་མོ་ཁག་ཅིག་ནས་ཁ་རྩང་མཇལ་དར་བསྣམས་བཞིན་སྲོལ་རྒྱུན་པི་ཝང་གི་འབའ་གཞས་བླངས་བཞིན་མགོན་པོ་གང་ཉིད་ཕོ་བྲང་དུ་ཞབས་སོར་གདན་ཞུས་གནང་སོང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ཟླ་བ་ནས།